གཅིག་པ་རེད། དེ་ཚོ་སྐད་ཀྱི་འགྲོས་ན་ཡོད་པ་དེ་ཁྱེད་རང་ཚོ་ངོ་འཕྲོད་གལ་ཆེན་པོ་རེད་ཤག་ད་ནང་བཞིན་དགེ་རྒན་ཡིན། དགེ་རྒན་རེད་དེ་ཡིན་ནས་མ་སློབ་ཁྲིད་བྱེད་བཞིན་ཡོད་མ་རེད་ཟེར། ད་ང་ཚོའི་ཚོར་དེ་འདྲས་རེད་བ། དགེ་རྒན་ཡིན་ལ་སློབ་ཁྲིད་མི་ཤེས། རེད་བ། སློབ་ཁྲིད་མི་ཤེས། ད་སྤྱི་ཚོགས་སྤྱི་བཏང་ང་ཙམ་མ་ཡིན་པའི་སྤྱི་ཚོགས་ག་བ་ག་ས་ནས་ད་དེང་སང་ཅིག་ཁོ་དུས་ཚོད་རྐྱེན་པས་ཀྱི་ད་ཅིག་དགེ་རྒན་གྱི་མིང་ཙམ་གྱིས་ཨ་ནི་སློབ་ཁྲིད་བྱེད་མ་ཤེས། ད་དེ་བང་ཁྲིད་བྱས་སླེབས་ཡོང་གི་རེད་བ། ད་དེ་ཚོ་ད་སྤྱི་བཏང་ནས་དེ་ཚོ་ད་ཁོ་དུས་ཚོད་ཀྱི་རྐྱེན་གྱིས་འདུག་སེ་ཆགས་འགྲོ་གི་རེད། ད་ཐབས་ཤེས་གང་ཡང་ཡོད་མ་རེད། ཁོ་ལུང་ཁོག་རེ་ན་འདི་མ་གཏོགས་མེད་ཟེར་དུས་ཁོ་ནས་ཁོ་ཤེས་ལ་མ་ཤེས་ན་ཅི་དང་འཇོན་ལ་མ་འཇོན་ལ་གང་གས་ཀྱི་སྐྲག་དགོས་ཡ་རེད་ཅེས་དུས་ཚོད་ཆགས་པ་རེད། རེད་བ། ཡིན་ནའི་ད་ཡིན་ན་གནས་སྟངས་སྐྱོ་པོ་ཅིག་དང་ཅིག་སེམས་སྐྱོ་པོ་ཅིག་རེད། ཁོང་དངོས་གནས་བྱས་ན་ཕ་གིའི་སློབ་ཁྲིད་བྱེད་མཁན་དེ་ལ་ཡ་ཅིག་མཚན་ལྡན་ཅིག་དང་གདེང་ཚོད་ལོན་པ་རེ་བྱུང་བ་ཡིན་ན་ཕ་གིའི་སྤུ་གུ་ཡིན་ནའི་ཕ་གིའི་ཅིག་གདེང་འཁེལ་བོའི་ཐོག་ནས་བློ་བདེ་པོ་རེ་བྱས་བྱས་པ་ཅིག་ཉན་ཡ་རེ་བྱོས་རོགས། སྤུ་གུ་དངོས་གནས་ད་དེང་སང་དགེ་རྒན་དགའ་རོགས་ཅིག་རྒྱུས་རེ་ཅིག་ལོན་དགོས་ར། ཨ་ཧོ་དེ་དུ་ནོར་ཉེ་པོ་ཅིག་ཤེས་ཀྱི་མི་འདུག་བསམ་བསམ་རེ་སྤུ་གུའི་རྒྱུས་ལོན། ཨ་ནི་དགེ་རྒན་ཅིག་བསླབ་པ་བྱེད་ནས་ལས་ད་དེ་འདྲའི་རེ་ཅིག་རེད། ད་དེ་འདྲའི་རེ་ཅིག་རེད། དགེ་རྒན་ཁོ་རང་དཀའ་ལས་ཁག་རོགས་སོར་གྱི་རེད། བྱས་ཙང་ད་དེ་འདྲ་ཡིན་དུས་དངོས་གནས་སྤྱི་ཚོགས་ཁོ་རའི་ནང་ལ་ཡ་ད་དེང་སང་ང་རང་ཚོ་དེ་དགེ་རྒན་ཤེས་ཚད་ཡར་རྒྱས་བཏང་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཐུག་དེ་བ། གནད་འགག་ཆེན་པོ་ཐུག་སྤུ་གུ་ང་རང་ཡ་དེ་འདྲའི་ད་སྤུ་གུ་མང་པོ་དང་ང་འབྲེལ་བ་བྱེད་དགོས་པ་རེད། སྐྱ་སེར་སློབ་ཕྲུག་གང་ག་དང་ཕལ་ཆེར་མཉམ་དུ་ང་འབྲེལ་བ་ཆགས་དེ་བ། མང་པོ་ཅིག་དངོས་གནས་ང་རང་ཚོ་སྤུ་གུ་ད་ག་སེ་ཅི་འཕྲོས་མི་འཕྲོས་བཤད་པའི་ཁ་ཐུག་དེ་འདྲའི་སྐད་ཆ་ཡོང་གི་འདུག་ཡོང་གི་འདུག་དཔེ་བརྗོད་ད་ལྟ་གཅིག་པ་གཅིག་རྐྱང་རེད་ཤག་དཔེ་བརྗོད་འདྲ་ཞིག་བྱས་ད་སྤྱི་ཚོགས་ཁོ་རེ་རང་འབེལ་པོ་རེ་ཆགས་ཀྱི་ཡོད་པ་འདྲ། འདི་འབེལ་པོ་ཆགས་ཀྱི་ཡོད་ས་རེད། ཅེས་ཡིན་ཨ་ནི་ཅིག་དགེ་རྒན་ཁ་ཤས་ཅིག་གིས་དུ་བ་ཅིག་ཡག་པོ་ཅིག་བསླབ་ཀྱི་མི་འདུག་ཟེར་ཡག་དང་བསླབ་ཤེས་ཀྱི་མི་འདུག་ཟེར་ཡག་དང་ཨ་ནི་དཔེ་ཁྲེལ་ཆོས་བསླབ་ཆོས་བྱེད་ཀྱི་ཟེར་ཡག་བཟོ་འདྲ། ད་སྤུ་གུ་ཁོ་རང་ཚོ་ངོས་ནས་ཞེ་དྲག་བཤད་ཡག་འདུག་དངོས་གནས་སེམས་ཕངས་པོ་རེ་ཅིག་རེད་ཤག་སེམས་ཕངས་པོ་རེད། ད་དགེ་རྒན་ངོས་ནས་འཐུས་ཤོར་ཅིག་ཕྱིན་ཟེར་ན་རྦད་ཁོ་རང་ད་འཐུས་ཤོར་འགྲོ་ཡག་ཅིག་རེད། སྤུ་གུ་ཡར་རྒྱས་འགྲོ་དང་མ་འགྲོ་ཟེར་ཡག་དེ། སྤུ་གུ་ཕ་གི་ཚགས་ཚུད་པོ་ཆགས་མ་ཆགས་ཟེར་ཡག་དེ་དགེ་རྒན་ནི་ཞེ་པོ་རག་ལས་ཀྱི་ཡོད་རེད། དགེ་རྒན་ཕ་གིའི་སློབ་ཁྲིད་བྱེད་སྟངས་ཐབས་ལམ་ཐོག་ནས་རག་ལས་ཀྱི་རེད། སྤུ་གུ་འཛིན་གྲྭའི་ཁ་ཐུག་ལ་ཡ་སྤྱོད་སྟངས་ལ་རག་ལས་ཀྱི་རེད། རེད་བ། ཨ་ནི་སོ་སོའི་ངོས་ནས་ཀུན་སློང་འཁྱེར་ན་ང་ཁྲལ་ཡིན་བསམ་པའི་གི་ཀུན་སློང་དུ་མེད་པའི་ཐོག་ནས་སློབ་ཁྲིད་བྱེད་གར་སླེབས་པས་ན་འདྲ་ས་ཁོ་རང་ཡོད་མ་རེད། གང་ཤེས་པ་དེ་ཕ་གིའི་ཅིག་སྤུ་གུ་སེམས་ལ་ཡ་འཇགས་ཐབས་ཀྱི་ཕ་གིའི་ཀུན་སློང་ཐོག་ནས་པ་ཅིག་ག་ཚོད་ཡིན་ནའི་ཕ་གིའི་འབད་བརྩོན་བྱེད་ཡ་ཐབས་ཤེས་ཅིག་ཡོང་གི་རེད། བྱས་ཙང་དེ་འདྲས་མེད་པ་བྱས་ད་སྤུ་གུའི་ངོས་ནས་ཅིག་འདི་དགེ་རྒན་རྒྱུས་ལོན་ད་དེ་བཞིན་ད་དེ་འདྲས་རེད་བྱས་ཙང་དུ་དུ་བྱས་ཏེ་དགེ་རྒན་ཕ་གིའི་ཚགས་ཚུད་པོ་ཅིག་དང་མཚན་ལྡན་ཅིག་མེད་ཚེ་དུས་ད་ལོ་འཁོར་མ་ཁོ་རང་སྤུ་གུ་མཉམ་དུ་མི་ཚེ་ཅིག་སྐྱེལ་དགོས་པ་རེད། ལོ་འཁོར་མ་སྤུ་གུ་གི་དུས་ཚོད་ཅིག་བཏང་འགྲོ་བ་རེད། རེད་དེ་ལས་སྤུ་གུ་ཕ་གིའི་བློ་བདེ་པོ་ཅིག་དང་ཕར་ཅིག་གི་འདོད་པ་ཁེངས་པོ་རེ་ཅིག་ད་མེད་པའི་གི་ཐོག་ནས་ག་དུས་ཡིན་ནའི་སྤུ་གུ་མར་འཛིན་གྲྭ་གྲོལ་དགོས་ཡ་ཆགས་པས་ན་ད་ལོ་གཅིག་ཕྱིན་པས་ན་ཏོག་ཙམ་དྲག་གི་རེད། ཨ་ནི་ལོ་སྟོང་ནང་དེ་ད་སློབ་གྲྭ་འགྲིམ་བྱས་འགྲོ་དུས་འགྲོ་བསྡད་དུས་དུས་ཚོད་དེ་འདྲའི་དེ་འདྲའི་ཅིག་སྐྱེལ་བྱེད་དུས་ང་ཚོ་ཉམས་རྒུད་དེ་འདྲའི་ཅིག་འགྲོ་བསྡད་ཡོད་རེད་བ། ད་ཉི་མ་གཅིག་གིས་འགྲོ་ཐུབ་མ་རེད། འདི་ཉི་མ་བསྟུད་བྱས་ལོ་ལོ་བྱས་འགྲོ་བསྡད་ཡོད་རེད་བ། དེ་དུས་དགེ་རྒན་སོ་སོའི་ངོས་ནས་ཅིག་པ་ཧུར་ཐག་འབད་ཐག་བྱས་པས་གང་སློབ་ཁྲིད་བྱེད་པ་དེ་དངོས་གནས་ཅིག་ལྷག་བསམ་རྣམ་དག་ཆོས་དང་མཐུན་པའི་གི་ཕ་གིའི་ཅིག་བྱ་བའི་རྣམ་པ་ཅིག་ལ་ཡང་དགོངས་པ་བཞེས། ཆོས་དོན་བྱ་བ་ཅིག་ལ་ཡང་བསམ་བློ་བཏང་བྱས་ཁོ་ཅིག་དཔེ་ཅིག་ག་ཚོད་ཤེས་པ་དེ་གང་ཤེས་པ་དེ་ཕ་གིའི་འཇགས་ཐབས་བྱེད་དང་མ་ཤེས་ན་མ་ཤེས་པ་རེད། ཤེས་ཀྱི་མེད། དེ་མི་གཞན་དག་ལ་སྐད་ཆ་དྲིས་དང་དེའི་ཐོག་ལ་ངས་ཤེས་ཀྱི་མེད་ཟེར་ཡག་ཅིག་ཡོད་རེད། དེ་མེད་པ་བྱས་ད་སྤྱི་ཚོགས་ག་བ་ཡིན་ནའི་ཅིག་དེ་འདྲས་སྤུ་གུ་མང་པོས་བློ་ཕམ་བྱས་ང་ལ་སྐད་ཆ་བཤད་མཁན་དེ་འདྲས་འདུག་ད་དེ་འདྲས་དེ་འདྲས་གནས་ཚུལ་ཆགས་ཀྱི་འདུག་ཟེར་བྱས་བཤད་བསྡད་མཁན་འདུག་དེ་ཡིན་ནའི་ད་ང་རང་ཚོ་ང་ནི་མི་དཀྱུས་མ་ཞིག་རེད། མི་ཕལ་པ་ཞིག་རེད། ཁྱེད་སྐད་ཆ་ང་རང་པའི་ཁ་ཐུག་མེད་དེ་ངས་ཅི་ནས་ང་ལ་ནུས་པ་གང་ཡང་བྱེད་ཡ་གང་ཡང་མི་འདུག་སོ་སོ་སོ་བློ་ཕམ་བྱས་བསྡད་བསྡད་ཡ་ཞིག་རེད་བ། དེ་དུས་དེ་ཚོ་ང་ཚོའི་སྤྱི་ཚོགས་ཁོ་རའི་ནང་ལ་ཡང་གནད་འགག་ཆེན་པོ་ཞིག་བྱས་ཙང་དགེ་རྒན་ཡིན་ལ་སློབ་ཁྲིད་མི་ཤེས་ཟེར་ཡག་ཐོག་ལ་བྱས་པས་ན་ད་སྤྱི་ཚོགས་ནང་ལོ་ནས་ལོ་ནས་འདུག་ལྷག་བཞིན་པས་ན་དེ་ཧ་ཅང་གི་ད་ཤེས་ཡོན་གྱི་འཐུས་ཤོར་གལ་ཆེ་ཤོས་ད་གནད་འགག་ཆེ་ཤོས་དེ་ཐུག་བསྡད་ཀྱི་ཡོད་རེད། ད་ད་ག་ནང་བཞིན་སློབ་ཕྲུག་ཡིན་ལ་སློབ་སྦྱོང་མི་བྱེད་ཟེར་ཡག་ཅིག་ཡོད་རེད་བ། སློབ་ཕྲུག་ཡིན་ལ་སློབ་སྦྱོང་མི་བྱེད་ཟེར་ཡ། ད་དེ་ཡང་ཁོ་མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་འདུས་པའི་དཔེ་རེད། མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་འདུས་པའི་དཔེ་རེད། སྤྱི་ཚོགས་ཁ་ཤས་ན་དགེ་རྒན་མཚན་ལྡན་ཡོད་བྱས་དགེ་རྒན་གྱིས་ཧུར་ཐག་འབད་ཐག་ཅིག་སློབ་ཁྲིད་བྱེད་བསྡད་ཀྱི་ཡོད་རེད། དཔེ་ཅིག་ཞལ་སྐམ་སྐམ་བྱས་བྱས་ཕ་གིའི་སློབ་ཁྲིད་གནང་གི་ཡོད་རེད་དེ། སློབ་ཕྲུག་ངོས་ནས་དོ་སྣང་མ་བྱེད་ཅིག་འདུག་བྱས་བྱས་ཡང་དུས་ཚོད་སྐྱེལ་བསྡད་མཁན་རིགས་ཅིག་ཡོད་རེད། དེ་ཚོ་གནང་ཡ་དེ་ཚོ་སྐྱོ་པོ་ཞེ་དྲག་རེད། རེད་བ། བྱས་ཙང་སློབ་ཕྲུག་ཡིན་ལ་སློབ་སྦྱོང་མི་བྱེད་ཟེར་ཡ་དེ་ཚོ་ད་མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་འདུས་པ་རེད། སོ་སོའི་མིང་དེ་སློབ་ཕྲུག་ཟེར་སློབ་སྦྱོང་བྱེད་མཁན་གྱི་ཕྲུ་གུའི་སྡེ་ཚན་ནང་ཡོད་ཟེར་དུས་སྒོ་ནས་སློབ་སྦྱོང་བྱེད་མཁན་གྱི་མིང་ཅིག་ཡོད་རེད། སློབ་སྦྱོང་བྱེད་མཁན་གྱི་མིང་ཡོད་ཟེར་དུས་སློབ་སྦྱོང་ སྤྲད་ཡག་གི་སྤྱི་ཚོགས་ཅིག་ནང་སླེབས་ཡོང་དགོས་རེད། དེ་སླེབས་ཡོང་དུས་སྒོ་ནས་སློབ་སྦྱོང་སྤྲད་བསྡད་དགོས་རེད། སློབ་སྦྱོང་སྤྲད་པའི་ཁ་ཐུག་མིང་དོན་མཐུན་པར་བྱས་བྱས་ང་སློབ་ཕྲུག་ཡིན་ཨ། སློབ་སྦྱོང་བྱེད་ག་ཡོང་པ་རེད། སློབ་སྦྱོང་བྱེད་དགོས་རེད་ཨ། སློབ་ཕྲུག་མིང་གིས་སློབ་སྦྱོང་བྱེད་ག་ཡོང་གེ་སྐད་མེད་པ་ཞིག་སྟོང་པ་ཕྱིན་བྱས་པ་ན་ད་འགྲིག་གི་མ་རེད། སྐྱོ་པོ་རེད། ཕ་མས་རེ་བ་ག་རེ་བྱེད་དགོས་རེད། དགེ་རྒན་རེ་བ་ག་རེ་བྱེད་དགོས་རེད། བོད་གཞུང་གི་རེ་བ་ག་རེ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གིས་ཐུགས་རེ་ག་རེ་གནང་དགོས་རེད། ད་དེ་ཚོ་དགོངས་པ་བཞེས་ཡ་གལ་ཆེན་པོ་རེད་བ། ང་རང་ཚོ་མི་གཅིག་འདུག་ཟེར་བྱས་འཐུས་ཤོར་འགྲོ་དུས་སྒོ་ནས་ཁོ་ཅིག་ཞེ་དྲག་གི་ཚབས་ཆེན་པོ་རེད་འདུག་ཟེར། འདི་མི་གཅིག་ཕ་གིར་ཅིག་འཐུས་ཤོར་འགྲོ་དུས་འདི་གི་ངན་པ་ལངས་ཤོར་རེད། མི་གཞན་དག་ལ་ཡ་དཔེ་སྐབས་རེ་བྱས་ཀྱི་མི་གཞན་པ་ཁྲིད་འདུག་བྱེད་འགྲོ་འདུག་དེ་ཡིན་དུས་སློབ་ཕྲུག་ཁྱེད་རང་ཚོ་ངོས་ནས་མཚམས་མཚམས་ཁ་ཤས་སློབ་སྦྱོང་ལ་དོ་སྣང་མེད་མཁན་དེ་འདྲའི་རེ་ཟུང་ཐོན་དགོས་འདུག་དེ་ཚོ་ང་ཡིན་ང་མིན་ང་ཡིན་ང་ཡིན་བསམ་པའི་ཐོག་ནས་ཡ་ད་སློབ་སྦྱོང་བྱེད་དགོས་རེད་བསམ་པའི་ཀུན་སློང་བྱས་བྱས་པའི་ཤུགས་བསྐྱོན་ན་ཡག་པོ་རེད། ད་ད་ལྟ་དེ་དཔེ་བརྗོད་དེ་ཚོ་ད་ད་ག་རེད། ཁྱེད་རང་ཚོ་སློབ་ཕྲུག་ཡིན་ཚད་ཚང་མ་སློབ་སྦྱོང་ལ་དོ་སྣང་བྱེད་མཁན་རེད་ཡོད་མ་རེད། རེད་བ། དོ་སྣང་མ་བྱེད་མཁན་སུ་ཡིན་ནའི་དེ་དོན་དང་མ་མཐུན་པའི་ཆགས་པ་རེད། དེ་འཛིན་གྲྭ་སླེབས་པའི་གི་གོ་མ་ཆོད་རེད། སློབ་ཕྲུག་ཡིན་ཞིང་ད་ག་ནང་བཞིན་ད་སློབ་ཕྲུག་ཡིན་ཞིང་སློབ་སྦྱོང་མི་བྱེད། སློབ་ཕྲུག་ཡིན་ཡང་སློབ་སྦྱོང་མི་བྱེད། སློབ་ཕྲུག་ཡིན་ལ་སློབ་སྦྱོང་མི་བྱེད་ཟེར་ཡ་ད་དེ་ཚོ་མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་འདུས་པ་རེད་ཟེར་ཡ་དང་། ད་ག་ནང་བཞིན་ད་ཁ་ཕོ་ཆེ་ལ་འཇོན་ཐང་མེད་ཟེར་ཡ། ཁ་ཕོ་ཆེ་ལ་འཇོན་ཐང་མེད་ཟེར་ཡ་དཔེ་བརྗོད་ད་ད་ག་དཔེ་མཚོན་རེད། ཁ་ཤས་ཁ་ནས་བཤད་དགོས་འདུག་གོ་ནི་པ་ཅི་བྱུག་ཤ་བར་ཅི། ཁོ་ལུང་པ་གང་བཤད་རྒྱུ་རེད། འདྲ་ཆགས་པོ་དང་འགྲིག་ཤག་བསམ་ས་ནས་ཅིག་བཤད་རྒྱུ་རེད། དོན་དམ་ཁོ་ལ་ཡ་ད་འཇོན་ཐང་ག་རེ་འདུག་བལྟས་དུས་ཁྱད་ཅིག་མེད་མཁན་དེ་འདྲ་ཡོད་རེད། ཁ་གཅིག་པོ་ཁྱི་འགྲོ་བསྡད་མཁན་དེ་འདྲ་ཡོད་རེད་བ། ཁ་ཕོ་ཆེ་ལ་ཟེར། ཁ་ཕོ་ཟེར་ཁ་ནས་ཕོ་བཤད་ཚ་བོ་ཞེ་པོ་ཅིག་བཤད་ཡ་ཡོད་དེ་ངས་ད་ཕལ་ཆེར་ཁོས་མ་འཇོན་པའི་ཁྱོན་ནས་ཡོད་ས་མ་རེད། ཁོས་བཤད་སྟངས་བལྟས་པས་ན་ཐམས་ཅད་མཁྱེན་པ་གཅིག་ཁོ་རེད་ཤག་བསམ་ས་རེ་ཆགས་ཀྱི་རེད། ཁོས་བཤད་སྟངས་བལྟས་ཡོད་དུས་ཁོ་དངོས་གནས་བོད་སྐད་ཐམས་ཅད་མཁྱེན་པའི་གྲས་ལ་བཞག་དགོས་ཡ་ཆགས་ཀྱི་རེད། ད་ཐམས་ཅད་མཁྱེན་པ་ཡིན་མིན་ཞིབ་འཇུག་ཅིག་བྱས་ཅིང་སྔོན་འགྲོ་ཅིག་བརྒྱབ་ཡོད་དུས་ཁོ་ནི་ད་ཁྱོད་པས་མིའི་སྐྱེ་བ་ལེན་པའི་ལས་འགོ་མ་ཆོད་དེ་ངས་སོར་ཅིག་ཁྱད་ཁྱད་མ་ཤེས་དེ་ངས་སོར་ཆགས་འདུག་བྱེད་སྟངས་དེ་འདྲས་མེད་པ་བྱས། ཁ་ཕོ་ཆེ་ལ་འཇོན་ཐང་མེད་ཟེར་ཡ་དེ་མེད་པ་བྱས། ཅིག་ཁ་ནས་བཤད་རྒྱུ་ཡོད་པ་ཡིན་ན་ཁོ་དོན་ལ་ལག་ལེན་བཀལ་ཐུབ་པར་བྱས། ང་ཚོ་སྤྱི་ཚོགས་ནང་ཡོད་རེད། ཁ་ནས་ལུང་པ་གང་བཤད། སྙན་མ་སྙན་ག་བསམ་ག་ས་ཤོ་བཤད་ག་ཅིག་རེད། ད་ཁོ་རང་འཇོན་ཐང་ག་རེ་འདོད་དོ། ཁོ་རང་འཇོན་ཐང་ཅི་ཡོད་མ་རེད། རྡོག་པོ་གཅིག་བྱེད་ཤེས་མ་རེད། རྡོག་པོ་གཅིག་གི་ཁོ་པའི་འཇོན་གི་མ་རེད། བཤད་རྒྱུ་ད། ཅོག་ཙེ་སྒང་ལ་སྨོན་པ་བརྒྱབ་འགྲོ་གི་རེད། ད་ཁྱོད་ཅོག་ཙེ་སྒང་ལ་སྨོན་པ་བརྒྱབ་ལུང་པ་གང་བཤད། ད་ཞིང་ཁའི་ནང་མར་བཏང་ཞིག་ད། མཐོང་པ་ཨ་ལས་འཇུ་ཤེས་མ་རེད། སྨོན་པ་རྒྱག་རྒྱུ་ཕར་བཞག་ཅོག་ཙེ་སྒང་ནས་སྨོན་པ་རྒྱག་དུས་འདུག་སེ་རྒྱག་དགོས་རེད། ད་ཅི་ཅི་བྱེད་དགོས་རེད། ད་ཅི་ཡང་སོང་ལུང་པ་གང་བཤད་ཀྱི་རེད། བྱེད་སྟངས་དེ་འདྲས་མེད་པ་བྱས། གང་བཤད་པ་དེ་དོན་ལ་ཡོད་པ་བྱས། དོན་དག་མེད་ན་བཤད་ནས་ད་ཆོ་ཡོད་མ་རེད། རྗེས་མ་རྫུན་རྐུབ་ཐོན་དགོས་རེད་བ། ཁ་ཤས་ཡང་ལྷག་བསམ་མེད་ནས་འཇོན་ཐང་མེད་ནས་ཁྱད་སྐད་ཅིག་མེད་ནས་ཅི་ཡོད་མདོག་མདོག་བྱས་བཤད་ཕྱི་ལོག་བཤད། དོན་དམ་བི་གའི་ལྷག་བསམ་མེད་པའི་གི་ལས་ཀ་ཞིག་ཅིག་བྱས་བསྡད་ན་སྤྱི་ཚོགས་འཐོར་ཞིག་འགྲོ་ཡག་གི་རྒྱུ་རེད་ཅིག་རེད། འོ་དེ་འདྲས་བྱས་བྱས་ཁ་ཕོ་ཆེ་ལ་འཇོན་ཐང་མེད་ཟེར་ཡག་དེ་འདྲས་གནས་ཚུལ་མང་པོ་ཡོང་རེད། ད་ག་ནས་བྱས་ཙང་གྲོད་ཁོག་ལྟོགས་ཀྱི་ཡོད་རེད་དེ། ཡིན་ནའི་ཟ་རྒྱུ་རྙེད་ཀྱི་ཡོད་མ་རེད་ཟེར། གྲོད་པ་ལྟོགས་ལ་ཟ་རྒྱུ་མི་རྙེད་ཟེར་ཡག་འོ་དེ་ཚོ་དཔེ་བརྗོད། ད་ག་ནང་བཞིན་རིག་པ་ཡོད་ལ་བརྩོན་འགྲུས་མེད་ཟེར་ཡག་ལ་སོགས་པ། ད་དེ་ཚོ་ད་ལྟ་ངས་ཁྱེད་རང་ཚོ་ལ་དཔེ་མཚོན་ཙམ་འདུག་ཤོད་རེད། ད་དེ་བྱ་ཚིག་ཐོག་ནས་མར། བྱ་ཚིག་རང་བཞིན་གྱི་ཐོག་ནས་མར་ཕྱིན་པས་ན། ད་ལྟ་དེ་ཚོ་བྱ་བའི་རང་བཞིན་སོགས་རེད། ཁ་ཤས་བྱ་ཚིག་སླེབས་ཡོད་རེད། ཁ་ཤས་བྱ་ཚིག་ངོ་བོ་སླེབས་ཀྱི་ཡོད་མ་རེད། བྱས་ཙང་ཁ་ཕོ་ཆེ་ལ་འཇོན་ཐང་མེད་ཟེར་ཡ་བྱ་བའི་རང་བཞིན་ཡོད་མ་རེད་བ། ད་བྱ་ཚིག་གི་རྣམ་གཞག་གི་ཐོག་ནས་ཡ་འཇོན་དཔེ་བརྗོད་འདི་བཟོས་པས་ན་བྱ་ཚིག་ག་རེ་ཡོད་པ་དེ་བེད་སྤྱོད་གཏང་རྒྱུ་ཡོད་རེད་ཁྱེད་རང་ཚོ། ད་རྟགས་འཇུག་ཅིག་ཕ་གིར་བལྟས་ཞེས་ཁེ་ཉེར་བཞིན་པས་ན། ང་རང་ཚོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཚོ་མཉམ་སྦྱར་བྱས་པའི་གི་ཐོག་ནས། འདིའི་བར་ལ་ཡང་ཙམ་མི་མཐུན་པའི་ཚིག་རྒྱན་ཟེར་ནས་མི་འདུག་ད་ལྟ་དེ་ལ་སྒྲ་ལ་སོགས་པ་དེ་ཚོ་བེད་སྤྱོད་བཏང་ཡོང་དུས་ཡང་མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་འདུས་པ་བཟོ་འདྲ་ཅིག་ཆགས་འགྲོ་གི་རེད། རེད་བ། དཔེར་ན་འདི་འདྲ་ཡོད་ར། བཅད་པ་ཡིན་ཏེ་ཡིན་ནའི་ཆད་མ་སོང་ཟེར་ཡ་ཅིག་བཅད་ཀྱང་མི་ཆད་ཟེར་ཡ། བཅད་པ་དེ་བྱེད་འབྲེལ་ལས་ཚིག་བྱས། མི་ཆད་ཟེར་ཆད་ཟེར་ཡ་དེ་བྱེད་མེད་ལས་ཚིག་རེད་བ། བྱས་ཙང་བཅད་པའི་གོ་དོན་དེ་གྲུབ་འབྲས་དེ་ཆད་པའི་བྱ་བ་དེ་གྲུབ་དགོས་རེད། དེ་མ་གྲུབ་ཡོད་དུས་སྒོ་ནས་ཆོས་གཉིས་མི་མཐུན་པ་གཞི་གཅིག་ཏུ་འདུས་པ་བཟོ་འདྲ་ཅིག་བཅད་ཀྱང་མི་ཆད། བཅད་ལ་མི་ཆད། རེད་བ། བཅད་ཅིང་མི་ཆད་ཟེར་བྱས་ཏེ། ཅིང་སོགས། ཞིང་སོགས་གསུམ་ནས་ནི་བཅད་ཅིང་མི་ཆད། བཅད་ཀྱང་མི་ཆད། བཅད་ལ་མི་ཆད་ཟེར་ཡ་རེད་བ། ད་ག་ནང་བཞིན་ད་བྱ་ཚིག་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་བྱ་ཚིག་མཉམ་སྦྱར་ཐོག་ནས་ག་རེ་ཡིན་ནའི་བེད་སྤྱོད་བཏང་། བཏང་པ་ཡིན་ཏེ་འབྱོར་མི་འདུག་རེད་བ། བལྟས་པ་ཡིན་ཏེ་མཐོང་མ་བྱུང་ཟེར་ཡ་སྐད་ཆ་ཡོད་རེད། དེ་ཚོ་གང་ལྟར་བྱ་ཚིག་རང་བཞིན་ཐོག་ནས་ཁྱེད་རང་ཚོ་ག་རེ་ཡིན་ནའི་བེད་སྤྱོད་གཏང་རྒྱུ་ཡོད་རེད། གཞུས་པ་ཡིན་ཏེ་སྐད་ཆའི་ནང་ན་གཞུས་པ་ཡིན་ཏེ་ཐེབས་མ་སོང་ཟེར་ཡ་ཡོད་རེད་བ། འཕངས། ད་ཡི་གེའི་ཐོག་ནས་བྱས་པ་ན་འཕངས་ཀྱང་མི་ཕོག་ཟེར་ཡ། འཕངས་པ་ཡིན་ཏེ་ཡིན་ནའི་ཕོག་མ་སོང་ཟེར་ཡ། འཕངས་ཀྱང་མི་འཕོ་ཟེར་ཡག་ཅིག་སླེབས་འདུག་ཨ། ཨོ་དེ་ནང་བཞིན་བྱས་ད་བྱ་ཚིག་རྣམ་གཞག་ཐོག་ནས་ཁྱེད་རང་ཚོ་མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་དཔེ་བརྗོད་བཟོས་པ་དེ་དེ་དང་མཚུངས་པ་བྱས་བྱས་རླུང་འཕར་གང་བཟོས་ཀྱི་ཡོད་རེད། དེ་ཁྱེད་རང་ཚོ་དགོངས་པ་བཞེས་གནང་རྒྱུ་བྱས། དེ་ནས་ད་དཔེ་ཅན་མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་བསྡུས་པའི་དཔེ་བརྗོད་དེ་ཕལ་ཆེར་ཐུགས་ལ་ཡ་ད་ཁྱེད་རང་ཚོ་ཉན་ཡོད་རེད། ད་ངས་གང་ག་ཁྲིད་མི་དགོས་བྱས། ད་ད་ག་ནང་བཞིན་ལ་སྒྲ་དེ་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་བསྡུས་པ་ཟེར་ཡ། མཐུན་པའི་ཆོས་གཉིས་གཞི་གཅིག་ཏུ་བསྡུས་པར་སྟོན་པ་ལ་ཡ་ཨ་ནི་ལ་དོན་ཡི་གེ་བདུན་ནང་ནས་ཡང་དམིགས་བསལ་ལ་སྒྲ་ཁོ་རང་འཇུག་དེ་ག་རང་གཉིས་པ་དེ་ཅན། མཐུན་པའི་ཆོས་གཉིས། ཡ་མཐུན་པའི་ཆོས་གཉིས་བྱས། དེ་ནས་གཞི་གཅིག་ཏུ་བསྡུས་པ་བྱས། ཡང་གཞི་གཅིག་ཏུ་བསྡུས་པ་བྱས། ད་དེ་དཔེ་བརྗོད་ཁ་ཤས་ཅིག་བྲིས་པ་དང་ནི་ནས་མང་པོ་མེད་པ་བྱས་བྱས། ཨ་ལས་དེ་ཅི་མ་བྱས། ད་ག་ནང་བཞིན་ད་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་བསྡུས་པ་ཟེར་ཡ་དེ་ད་ཅི་གོང་དུ་མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་བསྡུས་པའི་གི་རྣམ་གཞག་དེ་ག་རེ་ཆགས་སོང་། ལ་དོན་བྱ་བའི་གཞི་སྔ་མ་དང་ཕྱི་མ་གཉིས་མི་མཐུན་པ་གང་ཞིག་ལ་ཡ་གཞི་གཅིག་ན་དེ་མི་མཐུན་པའི་ཆོས་དེ་གཉིས་ཚོགས་པ་དང་ཚང་བར་སྟོན་པའི་དོན་ཅན་ལ་མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་བསྡུས་པ་ཟེར་ཡ། ད་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་བསྡུས་པ་ཟེར་དུས་སྒོ་ནས་ཨ་ནི་མཐུན་པའི་ཆོས་གཉིས་གཞི་དེ་མ་སོ་གཅིག་ན་ཚང་བ་སྟོན་པའི་དོན་ལ་ལ་སྒྲ་འཇུག་པ་སོང་ཙང་ཨ་ནི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་བསྡུས་པ་ཟེར། རེད་བ། ད་དཔེར་ན་ཆ་བཞག་པ་ན། ང་ལུས་པོ་བདེ་པོ་ཡིན་པ་མ་ཟད། སེམས་པ་ཡི་སྐྱིད་པོ་ཡོད་ཟེར་ཡར་སྦྱོར་བ། ད་འདི་ང་ཚོའི་སྐད་ཆའི་ནང་ལ་ཡ་སྐད་ཆའི་ནང་མ་ཟད་པས་ཟེར་ཡ་ཅིག་སྐད་ཆ་བཤད་བསྡད་ཀྱི་ཡོད་རེད། མ་ཟད་པས་ཟེར་ཡ་གི་སྐད་ཆ་བཤད་ཡ་གི་རྣམ་གཞག་འདི་ཚང་མ་ད་དོན་སྔ་མ་དེ་མ་ཟད་པའི་དོན་ཕྱི་མ་དེ་ཡང་ཡིན་པ་ཟེར་ཡ་བྱས་བྱས་སྔ་མ་དེ་ཙམ་དུ་མ་ཟད་ཕྱི་མ་དེ་ཡང་རེད་ད་ཟེར་ཡ་ཅིག་གོ་ཡ་ལ་ཨ་ནི་ང་ཚོའི་སྐད་ཆའི་ནང་མ་ཟད་པས་མ་ཟད་པས་ཟེར་ཡ་བྱུང་བ། ང་ལུས་པོ་བདེ་ཐང་ཡིན་པ་མ་ཟད་སེམས་པ་ཡང་སྐྱིད་པོ་ཡོད་ཟེར་ཡ་སྦྱོར་བ། ད་དེ་ལ་ཡང་ལ་སྒྲ་བེད་སྤྱོད་བཏང་བྱས། སྐད་ཆའི་ནང་ད་ལུས་པོ་བདེ་ཐང་ཡིན་པ་མ་ཟད་ཡིན་པ་མ་ཟད་ལུས་པོ་བདེ་ཐང་ཡིན་པ་མ་ཟད་སེམས་པ་ཡང་སྐྱིད་པོ་ཡོད་ཟེར་ཡ་སྦྱོར་བ། ད་འདི་རེད་ད། གང་ཡིན་ཟེར་ན། གཞི་ང་ལྟ་བུ་ལ་མཚོན་པས་ན་ལུས་པོ་བདེ་ཐང་ཡིན་པ་དེ་ཚང་མ་བྱས། སེམས་པ་སྐྱིད་པོ་ཡོད་པ་དེ་ང་རང་ཚང་དེ་གཞི་གཅིག་ནང་ལ་ཡང་ཨ་ནི་བ་གའི་ཆོས་སྔ་ཕྱི་གཉིས་དེ་ཚོགས་པ་ཚང་བ་ཨ་ནི་ལ་སྒྲས་བསྟན་པ་སོང་ཙང་ཨ་ནི་ད་དེ་ལ་ཡང་ལ་སྒྲ་ཅིག་སྦྱར་རྒྱུ་རེད། ལ་སྒྲ་སྦྱར་དུས་ག་རེ་བྱེད་པ་ཁ་སྐད་ནང་ཡོད་དུས་སྒོ་ནས་ཁ་སྐད་ནང་བཤད་པའི་སྐབས་དུ་ག་སོ་རེད་བདེ་ཐང་ཡིན་པ་མ་ཟད་ཡིན་པ་མ་ཟད་ཟེར་ཡ་དེ་མར་བྲིས་མི་དགོས་བྱས། དེ་ཁ་སྐད་འགྲོས་དང་བསྟུན་བྱས་བེད་སྤྱོད་གནང་། ཡིན་པ་མ་ཟད་ཟེར་ཡ་དེ་བྲིས་མི་དགོས་བྱས། འདིའི་བར་ལ་ཡ་ད་ལ་སྒྲ་བཅུག་བྱས་པ་ན་ལ་སྒྲའི་དོན་བསྟན་འདུག་ར། ག་ཟེར་དགོས་རེད། ལུས་པོ་བདེ་ལ་སེམས་པ་ཡང་སྐྱིད་ཟེར། ཨོ་དེ་ཕར་ཞིག་ལུས་པོ་བདེ་ལ། ཨ་ནི། སེམས་པ་སྐྱིད་ཟེར། ད་འདི་སྐད་ཆའི་ནང་ལ་མ་ཟད་པས་ཟེར། ལུས་པོ་བདེ་པོ་ཡོད་པ་མ་ཟད་ཟེར་ཡ་སོགས་ད་ཁ་སྐད་ཀྱི་འགྲོས་དང་བསྟུན་པས་ན་མ་ཟད་པས་ཟེར་ཡ་ཅིག་སྐད་ཆ་བཤད་བསྡད་པ་རེད། འདིའི་སྐད་ཆའི་འགྲོས་དེ་འདིའི་བར་ལ་ཡ་ཨ་ནི་ལ་སྒྲ་ཅིག་བཅུག་པས་ན་ཨ་ནི་མི་མཐུན་པའི་ག་སོ་ར་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་འདུས་པ་ཡིན་པ་ཅིག་ད་ཁྱེད་རང་ཚོ་ལ་ངེས་པ་བྱས། ལུས་པོ་བདེ་ལ་སེམས་པ་སྐྱིད། ད་ཡང་སྐབས་རེ་འདིའི་ཁ་ཐུག་ལ་ཡང་། ལུས་པོ་བདེ་པོ་ཡོད་པ་མ་ཟད། སེམས་པ་ཡང་སྐྱིད་པོ་འདུག་ཟེར་ཡ་བྱུང་བ། སེམས་པ་ཡང་སྐྱིད་པོ་འདུག་ཟེར་ཡ་ཡང་སྒྲ་ཅིག་བེད་སྤྱོད་གཏོང་གི་རེད། རེད་བ། ཡང་སྒྲ་བེད་སྤྱོད་མ་བཏང་ནས་ལུས་པོ་བདེ་ལ་སེམས་པ་སྐྱིད་ཟེར་ཡ་ཅིག་ཡོད་རེད། ལུས་པོ་བདེ་པོ་ཡོད་པ་མ་ཟད་སེམས་པ་སྐྱིད་པོ་ཡོད། སེམས་པ་སྐྱིད་པོ་འདུག་ཟེར་ཡ་ཅིག་ཡིན་རེད་བ། ད་ཡང་སྒྲ་བེད་སྤྱོད་བཏང་བས་ན་ཁོ་ཡང་སྒྲས་ཀྱི་བསྡུས་པའི་དོན་གསལ་བར་བྱེད་མཁན་བཟོ་འདྲ་ཆགས་རེད། གསལ་བར་བྱེད་མཁན་ཆགས་མ་གཏོགས་ཅིག་གི་རྐང་གཙོ་བོ་དང་ཚིག་སྔ་ཕྱི་ཚུར་སྡུད་པར་བྱེད་མཁན་དེ་ལ་སྒྲ་རང་རེད། ལ་སྒྲ་རེད། གཞི་གཅིག་ཏུ་སྡུད་པར་བྱེད་མཁན་དེ་རྐང་དེ་ལ་སྒྲ་རང་རེད། ད་སྡུད་པར་གསལ་བར་བྱེད་མཁན། གསལ་བར་བྱེད་མཁན་ད་ཡང་སྒྲ་ཅིག་བེད་སྤྱོད་བཏང་། ཡང་སྒྲ་བེད་སྤྱོད་བཏང་ཡོང་དུས་ཁོ་ན་ཡང་སྒྲས། ཨ་ནི་ཆོས། ག་སོགས་རེད། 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 མཐུན་པའི་ཆོས་གཉིས་གཞི་གཅིག་ཏུ་སྡུད་པ་གསལ་བར་བྱེད་ཡ་ལ་ཡང་ཨ་ནི་ཡང་སྒྲ་བེད་སྤྱོད་བཏང་བས་ན། དཔེར་ན་སྐད་ཆའི་ནང་ལ་ཡོང་གི་འདུག་ང་ལུས་པོ་བདེ་པོ་ཡོད་པ་མ་ཟད་སེམས་པ་ཡང་སྐྱིད་པོ་ཡོད་ལབ་བྱེད་དུས་ཡང་ལབ་ཚར་དུས་ཁོ་ནས་དོན་སྔ་མ་དེ་ཙམ་དུ་མ་ཟད་པའི་ཕྱི་མ་དེ་ཡང་ཨ་ནི་ཚོགས་པ་དང་འདུས་པ་དང་ཡིན་པ་ཅིག་གསལ་བར་གོ་དགོས་ཙང་། ད་ལྟ་འདིའི་སྐབས་སུ་ནི་ཡང་གཙོ་བོ་སྡུད་མཁན་དེ་ལ་སྒྲ་བྱས། ཡང་སྒྲ་བེད་སྤྱོད་བཏང་བ་དེ་ཡང་སྒྲས་ལ་སྒྲས་སྡུད་པའི་དོན་བསྟན་པ་དེ་གསལ་བར་བྱེད་ཡ་ལ་ཡང་ཡང་སྒྲས་གྲོགས་བྱེད་པ་རེད། སྤྱིར་བཏང་ཡང་སྒྲ་རྐྱང་ཡང་གསུམ་འགལ་འདུས་བཤད་པའི་སྐབས་སུ་ཡང་སྒྲ་ཁོ་རང་གིས་སྡུད་ཚུལ་བྱེད་ཡོད་རེད། ཡང་སྒྲ་ཁོ་རང་སྡུད་ཚུལ་བྱེད་ཡོད་རེད། འདི་ཁོ་རང་པའི་སྡུད་ཡག་གི་ཆོས་གཉིས་ཀྱི་བར་ལ་ཡང་ཁོ་རང་བཅུག་བྱས་ཨ་ནི་བསྡུ་དགོས་ག་རེད་བ། འོ་འདུག་བྱས་ཐུགས་ལ་བཞག་ཅིག་ད་འདིའི་སྐད་ཆའི་རིགས་དེ་མང་པོ་རེད། འདིའི་སྐད་ཆའི་རིགས་མང་པོ་རེད། ཅེས་དཔེར་ན་ཆ་བཞག་པ་ན། ཁང་པ་འདི་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་མ་ཟད། གུར་ཡག་པོ་ཞེ་དྲག་འདུག་ཟེར་བྱུང་། རྒྱ་ཆེན་པོ་ཡོད་པ་མ་ཟད་གུ་ཡངས། རྒྱ་ཆེ་ལ་གུ་ཡངས། རྒྱ་ཆེ་ལ་གུ་ཡངས། རྒྱ་ཆེ་ཞིང་གུ་ཡངས། དེ་ལ་ཡ་ད་ཞིང་སོགས་ཀྱི་བེད་སྤྱོད་བཏང་ཆོག་གི་རེད་ད། ཞིང་སོགས་ཀྱི་བེད་སྤྱོད་བཏང་ཆོག་གི་རེད། ཞིང་སོགས་བེད་སྤྱོད་བཏང་ཆོག་གི་རེད། རྒྱ་ཆེ་ཞིང་གུ་ཡངས་པ། རྒྱ་ཆེ་ལ་གུ་ཡངས་པ་ཞེས་བྱས། ད་དེ་ལ་ཡང་ཞིང་སོགས་དང་ལ་སྒྲ་གཅིག་པོ་བེད་སྤྱོད་བཏང་རེད་ཤག་འོ་འདི་ཐུགས་ལ་ཡང་ངེས་པ་གནང་བྱས། ད་ག་ནང་བཞིན་ད་དཔེ་བརྗོད་ཁྱེད་རང་ཚོ། ཟས་བཅུད་ཆེན་པོ་ཡོད་པ་མ་ཟད། ཁ་ལག་དེ་བཅུད་ཆེན་པོ་ཡོད་པ་མ་ཟད་ཁ་ལག་དེ་བྲོ་བ་ཞེ་པོ་ཡག་པོ་འདུག་བ་ཟེར་ཡག་ཆོག་རོ། ཟས་བཅུད་ཆེ་ལ་བྲོ་བ་ཡང་ཆེ། ཟས་བཅུད་ཆེ་ལ་བྲོ་བ་ཡང་ཆེ། ད་ག་ནང་བཞིན་ད་མི་དེ་འཇོན་ཐང་ཞེ་པོ་ཅིག་ཡོད་པ་མ་ཟད། དེའི་སྒང་ལ་ཁོ་རང་དྲན་རྒྱུ་རྒོད་པོ་ཞེ་པོ་ཅིག་ཡོད་རེད་ཟེར་ལབ་ཡོང་དུས་ཁོ་ན་འཇོན་ཐང་ཆེ་ལ་དྲན་རྒྱུ་རྒོད། འཇོན་ཐང་ཆེ་ཞིང་དྲན་རྒྱུ་རྒོད་ཅེས་བྱས་ཞིང་སོགས་ཀྱི་བེད་སྤྱོད་བཏང་བྱས་ནས་ཏག་ཏག་བསྡད་བསྡད་ཀྱི་རེད། འཇོན་ཐང་ཆེ་ཡང་། ད་ག་ནང་བཞིན་ཨ་ནི་བས་ཅི་ད་གང་ཟེར་དགོས་རེད། གསལ་ཆ་དོད་པོ་ཡོད་པ་མ་ཟད། ཁ་གསལ་པོ། གསལ་ཆ་དོད་པོ་ཡོད་པ་མ་ཟད་བཟོ་ལྟ་དེ་མགོ་སྐོར་རེད་ད་ཅེས་ལབ་བྱེད་དུས་སྒོ་ནས་ཨ་ནི་གསལ་ལ་ཟླུམ་པ་ཟེར་ཡག་ཆགས་ར། གསལ་ལ་ཟླུམ་པ་དེ་ག་རེ་ཟེར་ན་ཟླ་བ་ཆགས་ར། ཟླ་བ་ཆགས་ར། གསལ་ཆ་དོད་པོ་ཡོད་པ་ཙམ་དུ་མ་ཟད་ཨ་ནི་པའི་བཟོ་ལྟ་མགོ་སྐོར་རེད་ད་ཟེར་ཡག་དེ་ཟླུམ་པོ་རེད་ད་ཟེར་མགོ་སྐོར་ཟེར་གི་ར། གསལ་ལ་ཟླུམ་པའི་ཟླ་བ། ད་ག་ནང་བཞིན། གང་ཟེར་བ་རེད་ད། རྣོ་པོ་ཞེ་པོ་ཅིག་ཡོད་པ་མ་ཟད། ངར་པོ་ཞེ་པོ་ཅིག་ཡོད་པའི་གི་གྲི། ཟེར་ཡ་ངའི་གྲི་དེ་རྣོ་པོ་ཡོད་པ་མ་ཟད་གྲི་དེ་ལྕགས་ངར་པོ་ཞེ་པོ་ཅིག་ཡོད་རེད་ད་ཟེར་ཡག་ཆོག་ར། རྣོ་ལ་ངར་བའི་གྲི། ཅེས་རྣོ་པོ་ཡོད་པ་ཙམ་དུ་མ་ཟད་ངར་པོ་ལྕགས་དུ་མ་སོང་ནམ་སང་པས་ཅིག་གི་ཁོ་བོའི་གི་ཆག་ཆུ་ཆུ་མེད་མཁན་དེ་འདྲས་ལ་ཡ་ལྕགས་ངར་པོ་ཟེར་གྱི་རེད་བ། ལྕགས་ངར་པོ་མེད་མཁན་དེ་འདྲས་དུ་བ་བལྟས་དེ་ཐོག་ཐོག་བཏང་བ་དང་ནམ་སང་ལྕགས་ཐོབ་ཐོབ་ཐོབ་ཟེར་བའི་ཕི་ནས་དུམ་བུ་དུམ་བུ་ཐོག་འགྲོ་ཡ་དེ་འདྲས་ཡོང་གི་འདུག་ཨ། རྣོ་པོ་ཡོད་པ་མ་ཟད་ལྕགས་དེ་ངར་པོ་ཞེ་པོ་རེད། ཕལ་ཆེར་རྡོ་ལ་གཞུས་བཞག་པས་ནས་ཁོ་གྲི་ཁོ་རང་ལ་སྐྱོན་བྱེད་ཀྱི་མ་རེད་ཟེར་ཡ་ལྕགས་ངར་པོ་ཟེར་ཡ་དེ་འདྲས་ཞིག་ལ་གོ་དགོས་ར། རྣོ་ལ་ངར་བའི། ད་ནང་བཞིན་མཐོ་པོ་ཞེ་པོ་ཅིག་ཡོད་པའི། མཐོ་པོ་ཞེ་པོ་ཅིག་ཡོད་པ་མ་ཟད་གཟི་བརྗིད་དོད་པོ་ཞེ་པོ་ཅིག་ཡོད་རེད་ད། དེ་འདྲས་ཡོད་བསྡད་པའི་གི་བྲག་རི་ཟེར་ནའི་རེད། གངས་རི་ཟེར་ནའི་རེད། ག་རེ་ཟེར་ནའི་ཁྱད་མི་འདུག་རེད་བ། མཐོ་ལ་བརྗིད་པའི་བྲག་རི། མཐོ་ལ་བྱས་བྱས་མོ་ཐ་ན་མཐོ་ལ་བྱས་བྱས་མཐོ་པོ་ཡོད་པ། མཐོ་པོ་ཞེ་པོ་ཅིག་ཡོད་པ་མ་ཟད་པའི་ད་དུང་ཕར་ལྟ་ན་ལ་ཡང་གཟི་བརྗིད་དོད་པོ་ཡོད་བསྡད་པ་ལ་ཡང་བརྗིད་ཉམས་ལྡན་པ་ཟེར་ཡ། བོ་ར་ཇ་བཏགས་རྗ་གི་གུ་བརྗིད་དང་བརྗིད་ཉ་མ་ས་ཉམས་བྱས་བྱས་མཐོ་པོ་ཡོད་པ་ཙམ་དུ་མ་ཟད་གཟི་བརྗིད་དང་ལྡན་པའི་གི་བྲག་རི། བོད་ལ་ཡང་བྲག་རི་ཞེ་པོ་དེ་འདྲ་ཡོད་རེད་ར། ཨ་ནི་བྲག་རི་དེ་ཚོ་དངོས་གནས་ཕ་གིའི་གནམ་ལ་ཡང་ཟུག་དེ་མེད་འགྲོ་བསམ་བསམ་ཟེར། གནམ་དུ་བ་ཅིག་ལ་འཁོན་ཅིག་བསྡད་བསྡད་མེད་འགྲོ་བསམ་བསམ་དེ་མཐོ་པོ་ཞེ་པོ་ཅིག་རེད་དོ། ཕར་གཅིག་ལྟ་ཡོང་དུས་ཨའུ་འདི་དེ་ད་མར་ཅིག་ཟག་ཡོང་ན་ད་དངོས་གནས་ལྟོས་ཨ་བསམ་བསམ་རེད་བྱས། ག་བ་བུད་བཞག་ནས་ལས་རི་དེ་མར་ཅིག་ལོག་བྱུང་ན་མ་སྐྱིད་པ་ས་ཡི་ཁྱོན་ཡོད་ས་མ་རེད་བསམ་བསམ་གྱི་པའི་བྲག་རི་པའི་གཟི་བརྗིད་དོད་པོ་ཞེ་པོ་དེ་འདྲ་ཡོད་རེད་བ། བྱས་ཙང་དེ་འདྲས་སོང་ཙང་མཐོ་ལ་བརྗིད་པའི་ཨ་ནི་བྲག་རི་ཟེར། བྱས་ཙང་ཆུ་དེ་ཁམས་དྭངས་མོ་ཞེ་པོ་ཅིག་ཡོད་པ་མ་ཟད་ཆུ་དེ་གྲང་མོ་ཞེ་པོ་ཅིག་ཡོད་རེད་ད། ཆུ་དྭངས་གཙང་ཟེར། ཆུ་དྭངས་གཙང་ཡིན་པ་མ་ཟད་ཆུ་དེ་གྲང་མོ་ཞེ་པོ་ཅིག་ཡོད་རེད་ཟེར་དུས་སྒོ་ནས་ དྭངས་ཤིང་དྭངས་ལ་བསིལ་བ་ཟེར་ཡ། དྭངས་ཤིང་བསིལ་བ་ཟེར་ཡ་ཅིག་སླེབས་འདུག་བ། འོ་དེ་ཚོ་གང་ལྟར་ཅིག་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་འདུས་པའི་དཔེ་བརྗོད་རེད་ད། འོ་འདུག་བྱས་བྱས་ཨ་ནི། ཕལ་ཆེར་ད་ད་གས་འཐུས་པ་རེད་ཕལ་ཆེར། ཨ་ནི། ཅིག་མིའི་ཀུན་སློང་ཐོག་ནས་བྱས་པ་ན་བསམ་པ་ངན་པོ། བསམ་ངན་ཞེ་པོ་ཅིག་ཡོད་པ་མ་ཟད་ཨ་ནི་དཔེ་ཁོ། སྤྱོད་པ་ཡི་སྡུག་ཅག་ཞེ་པོ་ཅིག་ཡོད་རེད་ཟེར་ཡ་ཆོག་ར། བསམ་བློ་སྡུག་ཅག་ཞེ་པོ་ཅིག་ཡོད། བསམ་བློ་ངན་པ་ཞེ་པོ་ཅིག་ཡོད། དེ་ཙམ་ཚད་མ་རེད། ཁོ་སྤྱོད་པ་ངན་པ་ཡོད་རེད་ད་ཟེར་ཡ་དེ་གང་ཟེར་བ་རེད་དེ་རེད་པ། བསམ་པ་ངན་ལ་སྦྱོར་བ་རྩུབ་ཟེར་ཡ་ཆོག་ར། བསམ་པ་ངན་པ་ཞེ་པོ་རེད། སྦྱོར་བ་ཡི་རྩུབ་པོ་ཞེ་པོ་རེད། སྦྱོར་བ་ཟེར་དུས་ཁོ་རང་གི་བྱ་སྤྱོད་ལ་ཡ་སྦྱོར་བ་ཟེར་གི་རེད། རེད་བ། ཁོ་རང་གི་བྱ་སྤྱོད་ཀྱི་རྣམ་གཞག་དེ་ད་དངོས་གནས་གཅིག་གཏམ་མ་འདོད་པ་རེད་བྱས། ཁོ། གང་ཟེར་རེད་ད་མཐོང་སྣང་མ་བརྩིས་པ་རེད་བྱས་པའི་བྱ་སྤྱོད་སྡུག་ཅག་དེ་ནི། གང་ཟེར་སྦྱོར་བ་རྩུབ། སྦྱོར་བ་ཟེར་ཡ་དེ་ཚོའི་བྱ་སྤྱོད་སོགས་བྱས་ལ་ཡ་ད་གོ་དགོས་པ་རེད་ད། འོ་འདུག་བྱས་ད། ཨ་ལས། འདི་བྱས་སྡེ་ཚན་གཉིས་པ་དེ་མར་ཞུས་ཟིན་པ་བྱས། སྡེ་ཚན་གཉིས་པ་དེ་ཞུས་ཟིན་པ་བྱས། དེ་ནས། ད་ལ་སྒྲ་ཡང་ཕ་གིའི་དགག་སྒྲུབ་ཀྱི་ཆོས་གཉིས་གཞི་གཅིག་ཏུ་འདུས་པར་སྟོན་པ་ཞེས་བྱས། དགག་སྒྲུབ་ཀྱི་ཆོས་གཉིས་གཞི་གཅིག་ཏུ་འདུས་པར་སྟོན་པ་ཞེས་བྱས། ད་གསུམ་པ་ཞེས། ཨ་ལས་དགག་སྒྲུབ་ཆོས་གཉིས་གཞི་དུ་མ། དེ་ནས་ད་ཁྱད་མི་འདུག་ད་འདི་བང་རིམ་བཞི་པ་ལ་བཞིན་ཡག་པོ་དང་ད་ཁྱད་མི་འདུག་དགག་སྒྲུབ་ཀྱི་ཆོས་གཉིས། ད་དེ་ནས་ལ་སྒྲ་ཨ་ནི་བྱས་རང་གི་འཇུག་པ་དམིགས་བསལ་གཞན་གསུམ་པ་ད་དགག་སྒྲུབ་ཆོས་གཉིས་གཞི་གཅིག་ཏུ་འདུས་པ། ད་དེ་ལས་སླ་པོ་ཞེ་པོ་ཅིག་རེད། ཡང་དེ་ལས་སླ་པོ་ཞེ་དྲག་རེད། ང་ཚོའི་སྐད་ཆའི་ནང་ད་ལུང་པ་གང་བཤད་བསྡད་ཡོད་རེད་ད། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་གསལ་པོ་ཟེར་ཡ་ཅིག་ཡོད་རེད་བ། གསལ་ཆ་དོད་པོ་གསལ་པོ་ཟེར་ཡ། ཁོ་རང་གིས་ཁོ་སྒྲུབ་པ་བྱས། སྒྲུབ་པ་བྱས། ད་ཁོ་རང་གི་ལྡོག་ཕྱོགས་སུ་མ་སོང་དགག་པའི་སྒྲ་དེ་ག་རེ། མི་གསལ་བ་ཟེར་བ། མི་གསལ་བ་ཟེར་ཡ། རེད་དམ་མ་རེད། བྱས་ཙང་དེ་འདྲས་ཅིག་མཉམ་དུ་ཕར་སྦྱར་བའི་ཐོག་ནས་སྐད་ཆའི་ནང་ལུང་པ་གང་ཡོད་རེད། གསལ་ལ་མི་གསལ་ཟེར་ཡ་ཅིག་ཡོད་བ། གསལ་ལ་མི་གསལ། བྱས་ཙང་དེ་ལ་ཡ། དེ། གསལ་བྱས། ཁོ་སྒྲུབ་པ་བྱས། ཨ་ནི་དེ་ལ་ཡ་ལ་སྒྲ་ཅིག་བཅུག་དེ་ནས་ཁོ་རང་དགག་པའི་སྒྲ་ཞིག་དགག་ཚིག་མི་གསལ། གསལ་ལ་མི་གསལ་ལ་བྱེད་ཀྱི་འདུག་ཟེར་ཡ་ཅིག་ངས་ཁོ་ཅིག་ཁྲོམ་ལ་ཡར་རྒྱུགས་བྱས་བཏང་བས་ཏེ། ཁོའི་རྣམ་འགྱུར་ལ་བལྟས་པས་ན་འགྲོ་ལ་མི་འགྲོ་བྱས་ཟེར་ཡ་ཅིག་བ། འགྲོ་ལ་མི་འགྲོ་བྱས་བྱས། འགྲོ་བ་དེ་སྒྲུབ་པ་བྱས། མི་འགྲོ་བ་ཟེར་དེ་དགག་པ་བྱས། བྱས་ཙང་འགྲོ་ལ་མི་འགྲོ། ད་དེའི་སྐད་ཆ་རྫོགས་ཡ་ཁྱོན་ཡོད་རེད་དང་ཡོད་མ་རེད། སྐད་ཆ་ག་རེ་བཤད་ནས། དེ་རིང་ང་ཁ་ལག་དམིགས་བསལ་གྱི་བཟོ་རྒྱུ་རག་མ་སོང་། དུ་བ་ཅི་ནས་ཅིག་ཞོགས་ཀས་ཁ་ལག་ལྷག་མ་ཅིག་དུ་བ་ཚ་ཚི་བཏང་བྱས། དགེ་ཕྲུག་ཅིག་སྤྲད་པས་དེ་ཁོས་ཟ་ལ་མ་ཟ་ལ་བྱེད་ཀྱི་ཟེར་ཡ་ཞོག་ར། ཟ་ལ་མ་ཟ་ལ། ཟ་ལ་མི་ཟ་ལ་བྱས་སོང་ཟེར་ཡ་དེ། ཨ་ནི་ཞྭ་མོ་དེ་ཁྱེད་རང་ཁ་སང་ང་ཉོས་བཞག་པའི་ཞྭ་མོ་དེ་ངའི་མགོ་ལ་རན་ལ་མ་རན་ལ་བྱེད་ཀྱི་འདུག་ཟེར་ཡ། རན་ལ་མ་རན་བྱེད་ཀྱི་འདུག་ཟེར་དུས་ད་རན་པའི་བཟོ་འདྲ་ཅིག་དང་མ་རན་པའི་བཟོ་འདྲ། འགྲིག་ཤག་ཟེར་ཡ་མི་ཉན། འགྲིག་མི་འདུག་ཟེར་ཡ་མི་ཉན་བཟོ་འདྲ་ཆགས་བསྡད་ར། དེ་འདྲས་བྱས་ད་མ་གོ་བ་རེད། ཁོ་ཅིག་སློང་བས་དེ་དངུལ་ཏོག་ཙམ་ཅིག་སློང་བས་དེ་ཁོས་སྤྲད་ལ་མ་སྤྲད་བྱས་བཅུག་ཟེར་ཡ། སྤྲད་ལ་མ་སྤྲད། ཟ་ལ་མ་ཟ། ཉན་ལ་མི་ཉན། བྱ་ཚིག་གང་གའི་ཐད་ལ་ཡ་ཁྱེད་རང་འདུག་སེ་བེད་སྤྱོད་བཏང་ཞུ་ད་དེ་ལ་སྒྲ་ཅིག་སླེབས་བསྡད་པ་རེད། དེ་ལ་སྒྲ་ཅིག་བེད་སྤྱོད་བཏང་བསྡད་དགོས་རེད། ལ་སྒྲ་བེད་སྤྱོད་བཏང་བ་དེ་ཁོ་མིང་ཚིག་གི་ཆ་ཤས་བཟོ་འདྲ་ཅིག་མ་རེད། ད་ཡང་རིགས་གཅིག་འདི་གི་མིང་གི་ཆ་ཤས་རེད་ཟེར་མདོག་ཁ་པོ་རེད། འདི་མིང་གི་ཆ་ཤས་ཨ་ཡིན་མ་ཡིན་འདི་ཅིག་ཕ་གིའི་ཚིག་ཕྲད་བཟོ་འདྲ་བྱས་ནས་བེད་སྤྱོད་བཏང་དགོས་མེད་འགྲོ་བསམ་གྱི་འདུག་གསལ་ལ་མ་གསལ། འགྲོ་ལ་མི་འགྲོ་ཟེར་ཡ་ཁོ་རང་ཅིག་ཚིག་སྔ་མ་དེ་སྒྲུབ་པ་རེད། ཕྱི་མ་དེ་དགག་པ་རེད། དེ་གཉིས་ཚུར་གཞི་གཅིག་ཏུ་འདུས་པར་སྟོན་པའི་གི་དོན་ཅན་ལ་ཡ་ཨ་ནི་ལ་སྒྲ་ཅིག་འཇུག་པ་ཡིན་ཟེར་དུས་སྒོ་ནས་ད་དགག་སྒྲུབ་ཆོས་གཉིས་གཞི་མི་མཐུན་པ་གཞི་གཅིག་ཏུ་འདུས་པ་ཟེར་ཡ། འོ་ད་དེ་ངས་དམིགས་བསལ་དེ་དུས་ཚོད་བཏང་གི་མེད། འདིའི་ཐོག་ནས་ཁྱེད་རང་ཚོ་ཨ་ནི་རིགས་སྒྲ་དང་བཅས་བྲིས་ཡ་ལུང་པ་གང་ཡོད་རེད། བསྡད་ལ་མ་བསྡད་ལ་བྱས་སོང་། ལངས་ལ་མི་ལངས་ལ་བྱེད་ཀྱི་འདུག་ཇ་དེ་འཐུང་ལ་མ་འཐུང་ལ་བྱེད་ཀྱི་འདུག་འོ་ཟེར་ཏེ་བྱུང་བ། འོ་འདུག་བྱས། ད་དེ་ནས་ང་སྡེ་ཚན་བཞི་པའི་ནང་འགྲོ་གི་ཡིན་ད། ད་བཞི་པའི་ནང་ལ་ཡང་ད་བཞི་པ་རེད་པས། གཉིས་པ་བྱས་གསུམ་པ་བཞི་པ། ད་འདི་རེད་ཤག་ཨ་ནི། དེ་བཞི་པ་དེ་ཡང་ད་གིན་དྲན་གྱི་ཡོད་དེ་ཡང་ཁ་ཐུག་དེ་ལ་ཡ། ཨོ་རེད་རེད། ཏག་ཏག་རེད། ཏག་ཏག་རེད། ཚིག་སྔ་མ་བསྒྲུབས་ནས་ཕྱི་མ་དགག་པར་བྱེད་པ་བྱས། ཚིག་སྔ་མ་དེ་ཚུར་སྒྲུབ་བྱས། ཚིག་སྔ་མ་ཟེར་རང་གི་བརྗོད་དོན་སྔ་མ་ཟེར་ནས་མི་འདུག་བརྗོད་བྱ་སྔ་མ་ཟེར་ནས་མི་འདུག་ཚིག་སྔ་མ་བསྒྲུབས་ནས་བྱས། དེ་ནས་བརྗོད་དོན་ཕྱི་མ་དེ་ཨ་ནི་དགག་པར་བྱེད་པ་ལ་ཡ། ཕྱི་མ་དགག་པའི་དོན་བྱའོ། ཚིག་སྔ་མ་བསྒྲུབས་ནས་ཕྱི་མ་དགག་པའི་དོན་སྟོན་པ་ལ་ཡང་ལ་སྒྲ་འཇུག་པ་ཡིན་ཞེས་ལ་སྒྲ་འཇུག་པ་རེད། ད་ཚིག་སྔ་མ་དེ་སྒྲུབ་དགོས་ཀྱི་རེད། ཚིག་ཕྱི་མ་དེ་བརྗོད་དོན་ཕྱི་མ་དེ་ཕར་བཀག་དགོས་ཀྱི་རེད། ད་ག་རེ་ཆགས་པ་རེད་ཟེར་དུས་ད་ང་རང་ཚོ་དགོས་ཡག་ག་རེ། དགོས་ཡག་དེ་ཚུར་སྒྲུབ། མི་དགོས་ཡག་ད་ཕར་དོར་བར་བྱེད་ཡག་རེད། དོར་བར་བྱེད་ཡག་སྤང་བར་བྱེད་ཡག་དོར་བར་བྱེད་ཡག་དགག་པར་བྱེད་ཡག་ཟེར་ཡག་བཟོ་འདྲ་ཅིག་ད་ཕལ་ཆེར་དེ་འདྲའི་བཟོ་འདྲ་ཅིག་གོ་དགོས་པ་རེད། ད་ང་ཚོ་དགོས་ཡག་ག་རེ། ང་ཚོ་དགོས་ཡག་བདེ་སྐྱིད་དེ་རེད། ང་ཚོ་དགོས་ཡག་བདེ་བ་རེད། ང་ཚོ་མི་དགོས་ཡག་ག་རེ། སྡུག་བསྔལ་རེད། རེད་བ། བྱས་ཙང་དགོས་ཡག་གི་བསྒྲུབ་བྱ་དེ་མ་སོ་དེ་ཚུར་སྒྲུབ། མི་དགོས་ཡག་གི་བི་གའི་དོར་བྱ། སྤང་བྱའི་རིགས་དེ་ཚོ་ཕར་དགག་པར་བྱེད་པའི་གི་དོན་ལ་ཡང་ལ་སྒྲ་འཇུག་གི་ཡོད་ཙང་ཨ་ནི་ལ་སྒྲ་དེ་ཚིག་སྔ་མ་བསྒྲུབས་ནས་ཕྱི་མ་དགག་པའི་དོན་བསྟན་པ་ལ་ཡང་འཇུག་པ་ཟེར་ཏེ་དཔེར་ན་ཆ་བཞག་པ་ན། ཁོ་རང་ད་འདི་སྐད་ཆའི་ནང་ལ་ཡ་སྐད་ཆའི་ནང་། འདི་སྐད་ཆའི་ནང་དོན་བྱས་པས་ན་འདི་སྐད་ཆའི་ནང་དོན་ལ་ཡ། སྐད་ཆའི་ནང་དོན་བྱས་པས་ན་ང་རང་ཚོ་ཕལ་ཆེར་དེ་འདྲའི་རིགས་ཤིག་བེད་སྤྱོད་གཏང་གི་མེད་འགྲོ་བསམ་གི། མ་གཏོགས་ཟེར་ཡ་ཅིག་ཡོད་བ། མ་གཏོགས་གཅིག་གི། མ་གཏོགས་གཅིག་གི་ཟེར་ཡ་ཅིག་སྐད་ཆ་ཡོད་བ། མ་གཏོགས་པས་ཟེར་ཡ་ཅིག་ད་སྐད་ཆའི་ནང་ལ་ཡ། མ་གཏོགས་པས་ཟེར་ཡ་ཅིག་སྐད་ཆའི་ནང་འདི་བཤད་ཀྱི་རེད། འདི་བཤད་རྗེས་ཨ་ནི་བརྗོད་པ་འདི་གྲུབ་ཡོང་གི་རེད། ང་རང་ཚོ་སྐད་ཆ། བདེ་བ་འདོད་ལ་སྡུག་བསྔལ་མི་འདོད། ང་བདེ་བ་འདོད་ཀྱི་ཡོད་རེད་མ་གཏོགས་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཟེར་ཡ་ཅིག་ཡོད་རེད་བ། བདེ་བ་འདོད་ཀྱི་ཡོད་རེད་མ་གཏོགས་ཡོད་རེད་མ་གཏོགས་པས་སྡུག་བསྔལ་འདོད་ཀྱི་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། བདེ་བ་འདོད་ལ་སྡུག་བསྔལ་མི་འདོད་ཞེས་བྱས་སྐད་ཆ་དེ་བྱས་ཙང་ཚིག་སྔ་མ་དེ་སྒྲུབ། ཕྱི་མ་དེ་དགག་པར་བྱེད་པ། དགག་པར་བྱེད་པ་ཟེར་ཡ་ཅིག་ད་དེ་སྐད་ཆ་ག་རེ་བཤད་ནས་བཤད། ག་རེ་བཤད་ནས། ག་རེ་བཤད་ནས་ཁྱད་མི་འདུག་ད་དེ་བརྗོད་པ་སོ་སོའི་ངོས་ནས་ཅིག་ག་རེ་བཟོས་པ་ནས་ཁྱད་པར་མི་འདུག་ད་རང་གི་ཕ་གིའི་སོ་སོ་གི་རང་བཞིན་གནས་སྟངས་ག་རེ་ཆགས་ཀྱི་འདུག་ནས། ད་དཔེར་ན་ཆ་བཞག་ན་ང་གྲྭ་པ་རེད་མ་གཏོགས་ཅིག་གི་སྐྱ་བོ་མ་རེད་ཟེར་ཡ་ཅིག་སྐད་ཆ་ཡོད་རེད་བ། ང་གྲྭ་པ་རེད་མ་གཏོགས་ཅིག་གི་ཨོ་མི་ནག་མ་རེད་ད་ཟེར་ཡ་ཅིག་གྲྭ་པ་ལ་ད་སེར་མོ་བ་ཟེར་གྱི་རེད་བ། སེར་མོ་བ། ཨ་ནི་ཨོ་མི་ནག་ད་སྐྱ་བོ་ཟེར་ཡ་རེད་ཟེར་བ། ད་སེར་མོ་བ་ད་སྐྱ་བོ་ཟེར་སྤྱིར་བཏང་ཁོ་ཅིག་གོས་ཀྱི་ཚོས་གཞིའི་ཆ་ནས་ཐ་སྙད་དུ་བྱུང་བཞག་པ་ཅིག་རེད་བ། གོས་ཐ་སྙད་གོས་ཀྱི་ཚོས་གཞིའི་ཆ་ནས་ཨ་ནི་གྲྭ་པ་ལ་ཡ་སེར་མོ་བ་ཟེར་ཡ་དང་། ཁྱིམ་པ་མི་ནག་ལ་ཡ་ཨ་ནི་སྐྱ་བོ་ཟེར་ཡ་ཅིག་རེད་བ། གྲྭ་པས་གོས་ཚོས་གཞི་སེར་པོ་བྱས་མང་ཆེ་བེད་སྤྱོད་བཏང་བསྡད་ཀྱི་ཡོད་ཙང་སྔོན་མ་ད་དགེ་སློང་གང་ག་གོས་དམར་སེར་ཅན་བཞེས་ཀྱི་རེད་བ། རེད་བ། བྱས་ཙང་ཨ་ནི་ང་རང་ཚོ་ཆོས་གོས་ཟེར་ཡ་དེ་ཚོ་ལིང་དུ་གང་ད་གོས་སེར་པོ་རེད་ཅེས་དམར་སེར་ཅན་རེད་བ། བྱས་ཙང་དེའི་ཆ་ནས་སེར་མོ་བ་ཟེར་ཡ་ཅིག་སྐྱ་བོ་ཟེར་ཏེ་ཁྱིམ་པ་མི་ནག་དུག་ལོག་མང་ཆེ་སྐྱ་ཤས་ཅན་ཞིག་གོན་བསྡད་ཀྱི་ཡོད་རེད། ལྷག་པར་དུ་རྒྱ་གར་ནང་རྒྱ་གར་ལུང་པའི་ནང་ལ་ཡ་ཨ་ནི་ཅིག་ཕ་གིའི་མི་རིགས་ཕལ་ཆེ་ཁོ་ཅིག་གོས་སྐྱ་ཤས་ཅན་གོན་བསྡད་མཁན་ཤས་ཅིག་ཆགས་རེད། དེ་སོང་ཙང་རྒྱ་དཀར་ཟེར་ཡ་དེ་རེད་བ། རྒྱ་ནག་ཟེར་ཡ་དེ་རེད་བ། རྒྱ་ནག་ཟེར་གོས་ཀྱི་ཆ་ནས་རྒྱ་ནག་ལ་ཁོ་མི་མང་ཆེ་བས་དུག་ལོག་རེ་བྱེད་པ་ཅིག་ཁོ་ག་རེ་གོན་ནས་ཅིག་ནག་ཤས་ཅན་སྔོ་ནག་ཅིག་ནག་པོ་དང་ལྗང་ནག་ཟེར་ཡ་པ་ནག་ཤས་ཅན་གྱི་དུག་ལོག་ཤུགས་ཆེ་གོན་དེ་གོན་ཙང་རྒྱ་ནག་ཟེར་ཡ་ཐ་སྙད་འདུག་བྱུང་བ་ཡིན། རྒྱ་དཀར་ཟེར་དངོས་གནས་བྱས་ན་དུག་དཀར་དཀར་ཡིན་པ། ད་ཁོ་རང་མིང་བརྡ་དྲན་ཚུལ་ཆ་ནས་མོ་ཡི་མོ་ཡི་མིང་བརྡ་དྲངས་པའི་ཁུལ་བྱས་ར་ག་བཏགས་རྒ་དེ་རྒྱ་ཨ་ནི་ག་ར་གར་བྱས་བྱས་རྟགས་མཚུངས་དྲན་པའི་གི་ལུགས་བྱས་བྱས་ཨ་ནི་ག་ར་གར་ཞེས་ཆགས་རེད་བ། དོན་དམ་དེ་དུག་དཀར་དཀར་ཆགས། རྒྱ་གར་མི་རིགས་ཚོ་གི་གོས་དཀར་པོ་ཞིག་ཅིག་གོན་བསྡད་ཀྱི་ཡོད་ཙང་གོས་ཀྱི་ཆ་ནས་རྒྱ་གར་ཟེར་དེ་ང་རང་ཚོ་དངོས་ཡོད་གནས་ཚུལ་རེད། དེ་བ་ཅི་ད་རྒྱ་གར་ད་ཅིག་གི་དུ་བ་ཚོགས་འདུ་རུ་མ་ཚོགས་ཅིག་དུས་ཆེན་ནས་ཅིག་བལྟས་ཅིག་ཕྱིན་པས་ན་རྒྱ་གར་ད་དེང་སང་ད་དུས་ཚོད་འགྱུར་བ་ཕྱིན་བྱས་ཁྲ་ཆིལ་བི་ཆིལ་རེ་ཅིག་འདྲ་མ་འདྲ་ཆགས་བསྡད་པ་རེད། རེད། དེ་ལས་ད་སྔས་མ་ ཅིག་འདུག་བྱས་བྱས་རྒྱ་གར་མི་རིགས་རྙིང་པ་ཚོ་གིས་ཁོ་རང་ཚོ་གི་རིག་གཞུང་གཅེས་འཛིན་བྱས་བྱས་གོས་ཅིག་གོན་བཅུག་དང་། ཨམ་པའི་དུག་ལོག་དཀར་པོ་དཀར་རྐྱང་གོན་དགོས་རེད། སྟོད་དཀར་པོ་སྨད་དཀར་པོ། དེ་ཡང་བཟོ་ལྟ་ཟེར་མཁན་མེད་མཁན་བ་ལེ་བུ་ལུ་རེ་ཅིག་གོན། མགོ་ལ་ཞྭ་མོ་དཀར་པོ་ལེབ་ལེབ་ཆུང་ཆུང་རེ་དེ་ཡར་གོན་བྱས། ག་པར་བལྟས་བཞག་ནའི་དཀར་པོ་རེ་ཅིག་རེད་དོ་ར། དེ་ཁོ་རང་ཚོ་རྟེན་འབྲེལ་རེ་ཅིག་བསྒྲིགས་བསྡད་ཡོད་རེད། རྟེན་འབྲེལ་རེ་ཅིག་བསམ་བློ་བཏང་བྱས་ཅིག་གོས་དང་མགོ་དང་བཅས་པའི་གང་ག་དཀར་པོ་རེ་ཅིག་གོན་བསྡད་ཡོད་རེད་ཅོ་ར། ཁ་ཆེ་ད་ག་རེད། ཁ་ཆེ་རེ་བྱས་ནས་ཁོས་ད་དུག་ལོག་དཀར་པོ་གོན་རྒྱུ་མ་བྱུང་ནས་ལས་མགོ་ལ་དཀར་པོ་རེ་ཅིག་ཆུང་ཆུང་ཅིག་གོན་བྱུང་ན་ཡང་ད་གས་འགྲིག་བསྡད་མཁན་རེ་ཅིག་ཡོད་བ། ཁ་ཆེ་ཚོ་དེང་སང་ད་དུག་ལོག་འདྲ་མ་འདྲ་གོན་གྱི་རེད་དེ། ཡིན་ནའི་མགོ་ལ་ཞྭ་མོ་དཀར་པོ་ལེགས་ཅིག་གོན་བསྡད་ཡ་ཅིག་ཡོད་རེད། དེ་ཁོ་རང་སྔོན་མ་རིག་གཞུང་རེ་ཅིག་བྱས་ཙང་དེ་འདྲས་རེ་བྱས། ད་ལྟ་དེ་ད་འཕྲོས་བཤད་རེ་ཅིག་རེད་བ། ད་ལྟ་ཁོ་རང་སེར་མོ་བ། སེར་མོ་དང་སྐྱ་བོ་ཟེར་ཡ། སེར་མོ་བ་ཡིན་ལ། སྐྱ་བོ་མིན། ང་སེར་མོ་བ་རེད་མ་གཏོགས་སྐྱ་བོ་མ་རེད་ད་ཟེར་ཡ་ཚོད་དེ་ལ་ཡ་སེར་མོ་བ་ཡིན་ལ་སྐྱ་བོ་མིན་ཟེར་ཡ་ཅིག་རེད་བ། ཨོ་དེ་ནང་བཞིན་བྱས་ད་ད་ག་ནང་བཞིན་ཚིག་གཅིག་བེད་སྤྱོད་བཏང་མིན་ན། འདི་སློབ་གྲྭ་རེད་མ་གཏོགས་གཅིག་གི་བཟོ་གྲྭ་མ་རེད་ད་ཟེར་ཡ་ཅིག་སློབ་གྲྭ་ཡིན་ལ་བཟོ་གྲྭ་མིན་ཅེས་ཆགས་བསྡད་ཡོད་རེད། ཁ་ཤས་ད་སྤྱི་ཚོགས་ནང་ལ་ཡ་སློབ་གྲྭ་སློབ་གྲྭ་ཟེར་ཐ་སྙད་ཡོད་པ་གང་ཞིག་ལ་ཡ་ཨ་ནི་ཁོ་ཅིག་བཟོ་གྲྭའི་རྣམ་པར་བྱས་བསྡད་དེ་ངས་སྤྱི་ཚོགས་ད་ག་བ་ཡིན་ནའི་ཅིག་ཡོད་རེད། རྐང་ད་སློབ་གྲྭ་ཟེར་ཡ་དེ་ཕྲུ་གུ་ཤེས་ཡོན་གྱི་སྡེ་ཚན་ཐོག་ནས་ཕ་གིའི་ཅིག་གཙོ་བོ་འཛུགས་སྐྲུན་བྱེད་དེ་ཡར་ཅིག་སྒུག་དགོས་རེད། འདི་མེད་པ་བྱས་ཁ་ཤས་ད་ཅིག་སྤྱི་ཚོགས་ཁོ་རང་ནས་ཡང་ཅིག་བཟོ་གྲྭའི་རྣམ་པ་བཟོ་ར་བྱས་བྱས་ད་འཛུགས་སྐྲུན་ཤེས་ཀྱི་ཚང་མ་ཚར་ཏེ་ཤེས་ཡོན་སྡེ་ཚན་དུ་འདུག་བྱས་བྱས་ད་ཞོར་ལས་བཟོ་ར་ཆགས། ཕྱིའི་འཛུགས་སྐྲུན་དུ་ཚོ་གལ་ཆེན་པོ་རུ་ཆགས་འདུག་ཆགས་ཏེ་ཡོད་དང་། བྱས་ཙང་སློབ་གྲྭ་ཡིན་ལ་བཟོ་གྲྭ་མིན་ཟེར་ཡ་དང་འོ་འདུག་བྱས། འོ་དེ་དང་མཚུངས་པ་བྱས་བྱས་ད་ངས་འདིའི་ཐོག་ནས་དཔེ་བརྗོད་མང་པོ་བེད་སྤྱོད་བཏང་མི་དགོས་བྱས། ད་དཔེ་བརྗོད་དེ་ལ་ཡ་ཁྱེད་རང་ཚོས་ཀྱིས་ཨ་ནི་ཕྲད་མི་འདྲ་བ་ཨ་ནི་ག་རེ་བེད་སྤྱོད་བཏང་ཆོག་གི་རེད་ཟེར་བྱས་ཞུས་པས་ན། དེ་རེད་མི་འདུག་ཨོ་ད་ཅི་སྔོན་ལ་ཞུ་ཡག་དེ་རེད་ཤག་བརྗེད་ཚར་ཤག་ད་ཅི་ཆེ་བརྗེད་ཚར་ཤག་དགག་སྒྲུབ་ཆོས་གཉིས་གཞི་གཅིག་ཏུ། དགག་སྒྲུབ་ཆོས་གཉིས་ཨ་ལས་དེ་འདུག་ཨོ་དེ་ཏག་ཏག་རེད་ཤག་ད་ད་ལྟ་དཔེ་བརྗོད་ཅིག་བྲིས་ཅེས་བྲིས་མི་འདུག་ཨོ་དེ་ད་དཔེ་བརྗོད་ཅེས་བྲིས་མི་འདུག་དེ་ལ་དཔེ་བརྗོད་ཅིག་བྲིས་པས་ན་ཨ་ནི། བདེ་བ་འདོད་ལ། སྡུག་བསྔལ་མི་འདོད་བྱས་བྱས་ད་དེ་ད་ལྟ་དེ་དགག་སྒྲུབ་ཆོས་གཉིས་གཞི་གཅིག་ཏུ་འདུས་པའི་གི་དོན་ལ་ཡ་ཨ་ལ་སྒྲ་འཇུག་པ་རེད་ཟེར་ཡ་དེ་ལ། ད་ད་ལྟ་དེ། ལ་ཟེར་ཡ་དེ་ལ་ཡ་ཕྲད་གཞན་དག་ག་རེ་བེད་སྤྱོད་བཏང་ཆོག་ན། བདེ་བ་དང་ཅིང་སོགས་བེད་སྤྱོད་བཏང་ཆོག་རེད། ཞིང་སོགས་བདེ་བ་འདོད་ཅིང་བྱས་བྱས་ད་ཁོ་རང་རྗེས་འཇུག་ད་སོང་ཙང་ཨ་ནི་ཅིང་ཐོབ་དགོས་རེད་བ། ཅིང་ཐོབ་མ་གཏོགས་ཞིང་བྲིས་ས་གང་ཡང་ཡོད་མ་རེད་བ། སྤྱིར་བཏང་ཞིང་སོགས་གསུམ་བེད་སྤྱོད་དེ་བཏང་ཆོག་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་བ། ད་ག་ནང་བཞིན་དེ་ལ་ཡ་ག་རེ་བེད་སྤྱོད་བཏང་ཆོག་རེད། ཨི་ལྡན་གྱི་ཕྲད་བདེ་བ་འདོད་ཀྱི། སྡུག་བསྔལ་མི་འདོད་ཅེས་བྱས། ཨ་ནི་ཨི་ལྡན་ཕྲད་གི་གི་གི་ལྔ་པོ་བེད་སྤྱོད་བཏང་ཆོག་རེད། བདེ་བ་འདོད་ཀྱི་སྡུག་བསྔལ་མི་འདོད་ཟེར་ཡང་ཁོ་ཕ་གི་དོན་དག་ནང་དོན་གཅིག་པ་དེ་རེད། ད་ག་ནང་བཞིན་དེ་ལ་ཡ་ཕྲད་གཞན་ག་རེ་བེད་སྤྱོད་བཏང་ཆོག་གི་རེད་ཟེར་ན། ཡ་ད་དེ་རིང་དུས་ཚོད་འདུག་སེ་རྫོགས་ཚར་ཤག་འདིའི་འཕྲོས་དེ་སང་ཉིན་མར་ཞུ་བྱས་རོགས།